ལས་ཁྱེད་མཇལ་གྱི་ཟེར་གྱི། མཚམས་རེ་ཁོ་ཚོས་ཟླ་བ་ལ་ཁ་ཕྱོགས་ཏེ་སྨོན་ལམ་འདེབས་བཞིན་འདུག་ངས་ཀྱང་ཆུང་བྱིས་པའི་དུས་སུ་ཟླ་བའི་ནང་གི་རི་བོང་གི་གཟུགས་དེ་ཁྱེད་ལ་བརྩི་མྱོང་། ཁྱེད་ནི་ཟླ་བ་བཞིན་ཕ་ཡུལ་གྱི་ནང་མི་ཚོའི་སེམས་ཁོང་ན་དྭངས་གཙང་གིས་ཁེབས་འདུག་ངས་ཉིན་ལྟར་ངའི་སྤོ་ལགས་ལ། རྒྱལ་བ་རིན་པོ་ཆེ་གང་དུ་བཞུགས་ཡོད་དམ་ཞེས་ཡང་ཡང་དྲིས་མྱོང་། སྤོ་ལགས་ཀྱི་མིག་མཐའ་ནས་མཆི་མས་གང་ཞིང་། ཐག་རིང་དུ་མཛུབ་མོ་བརྐྱང་བ་ལས་སྐད་ཆ་གང་ཡང་སྨྲས་མི་ཐུབ། དེ་ནས་ཉིན་ཞིག་སྤོ་ལགས་ཀྱིས་ང་ལ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད། ཁོང་གིས་ང་ཚོ་ཚང་མ་ལ་གཟིགས་ཀྱི་རེད་ཟེར། དུས་དེ་ནས་བཟུང་། ངས་ང་ཚོའི་ནང་གི་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ང་ལ་གཟིགས་ཀྱི་ཡོད་པའི་ཚོར་སྣང་སྐྱེས་བྱུང་། སློབ་ཆུང་སྐབས་ལ་ངེད་ཅག་བྱིས་པ་ཚོས་དགེ་རྒན་ལ་རྒྱལ་བ་རིན་པོ་ཆེའི་སྐོར་བཤད་རོགས་ཞེས་ཞུས་དུས། དགེ་རྒན་གྱི་མིག་མཐའ་ནས་དྭངས་ཤིང་གསལ་བའི་མཆི་མ་རེ་རེ་བཞིན་འགྲིལ་ཡོང་སྟེ་ངུ་སྐད་འདྲེས་མའི་རེ་ཟུང་ལས་བཤད་མི་ཐུབ། སློབ་ཁང་དུ་ང་ཚོ་ཚང་མ་ངུ་མྱོང་། རྒན་ལགས་བུ་མོ་གིས་སློབ་ཕྲུག་ཚོ་མ་ངུ་ཞིག་གལ་ཏེ་ང་ཚོ་ངུ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་སེམས་སྡུག་འགྲོ་གི་རེད་ཟེར་གྱི། ཡིན་ན་ཡང་། ཁོ་མོའི་མིག་ཆུ་ལ་བརྩེ་བ་གཏན་ནས་མི་འདུག་རྒྱལ་བ་རིན་པོ་ཆེ། དེ་ལྟར། དུས་ཀྱི་ནམ་ཟླ་རེ་རེ་བཞིན་འདས་པའི་ཤུལ་ན། ང་དང་ངའི་ཕ་ཡུལ་གྱི་མི་རྣམས་ཁྱེད་གླེང་བཞིན་ཁྱེད་མཇལ་བར། ཕྱི་དྲོ་ཉི་ནུབ་ཀྱི་དུས་སུ་ཧི་མ་ལ་ཡའི་གངས་རིའི་ཕྱོགས་སུ། མིག་མཐའ་ནས་མཆི་མས་གང་ཞིང་། ཁྱེད་མཇལ་བའི་ངང་ཚུལ་དེ་ནི། བྱིས་པ་ཚོས་ཡུན་རིང་མ་མཇལ་བའི་རང་ཉིད་ཀྱི་ཕ་མ་སྒུག་པ་དང་གཉིས་སུ་མེད། རྒྱལ་བ་རིན་པོ་ཆེ། ཕ་ཡུལ་གྱི་གཅེན་གཅུང་ཚོ། བརྙན་འཕྲིན་ལས་ཁྱེད་ཕྱི་རྒྱལ་དུ་ཕེབས་པ་མཇལ་བྱུང་ཟེར་གྱི། ཁོ་ཚོ་ནམ་ཞིག་ཁྱེད་བོད་ལ་ཕེབས་ཀྱི་རེད་ཟེར་གྱི། ད་དུང་། ཁོ་ཚོས་བོད་ཆས་གཙང་མ་རེ་གྲ་སྒྲིག་བྱས་ནས་ཁྱེད་ཕེབས་བསུ་གོན་གྱི་ཡོད་ཟེར་གྱི། རྒྱལ་བ་རིན་པོ་ཆེ། དེ་ལྟར་ཡ་ང་བའི་བདག་ཅག་བོད་གཞིས་བྱེས་གཉིས་ལ་ཐུགས་རྗེས་གཟིགས་ཏེ། ཁྱེད་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཤོག་རེ་སྒུག་གི་མིག་ཟུང་བཙུམ་མ་མྱོང་བའི་ཕ་ཡུལ་གྱི་སྤུན་ཟླ་རྣམས་ལ་དགོངས་ནས། ཁྱེད་གངས་ཅན་ལྗོངས་སུ་མྱུར་དུ་མྱུར་དུ་ཕེབས་རོགས། ཉི་ཟླ་སྐར་གསུམ་མྱུར་དུ་མྱུར་དུ་ཕེབས་རོགས།